དེ་རིང་འདི་ང་ཚོའི་ཆབ་སྲིད་དང་འབྲེལ་བའི་ཐོག་ནས་བཀའ་མོལ་གནང་ཆོག་གི་ཡོད་པ་ཡིན་ཙང་ནས་གུས་པས་ད་ཉེ་ཆར་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་གླེང་མོལ་འགྲོ་བསྡད་པའི་སྐད་ཆ་ཁག་ཁ་ཤས་ཤིག་སྒང་ལ་འདུག་ས་ཟུར་ཙམ་ཅིག་ཆ་ཤས་ལེན་གྱི་འདོད་པ་བྱུང་སོང་། ད་ཉེ་ཆར་དུ་ཕྱི་ཟླ་དྲུག་པའི་ཚེས་1ལ་མདོ་སྟོད་ཆུ་བཞི་སྒང་དྲུག་དབུ་བརྙེས་བྱས་ལོ་ངོ་65འཁོར་བ་དང་། ཨ་ཀྲུང་མགོན་པོ་བཀྲ་ཤིས་དགོངས་པ་རྫོགས་བྱས་ལོ་60འཁོར་བའི་དུས་དྲན་དུ་ས་ད་ལྟའི་སྦིར་གཞིས་ཆགས་སྡེ་དགེ་ནང་ཆེན་གྱི་གཞིས་ཆགས་དུ་ས་སྲུང་བརྩི་ཞུས་པ་རེད། འདི་སྐབས་སུ་བོད་མི་མང་སྤྱི་འཐུས་མང་པོ་ཅིག་ལ་མགྲོན་འབོད་ཞུས་པ་རེད་དེ། དེ་ནང་ནས་མགྲོན་འབོད་ཞུས་པ་ནང་བཞིན་ཕེབས་མཁན་གྱི་ནང་ལོགས་ནས་མང་པོ་ཅིག་ཡོང་པ་རེད། ད་ནང་བཞིན་སྐུ་མགྲོན་གྱི་གཙོ་བོ་ནི་བོད་མི་མང་སྤྱི་འཐུས་ཚོགས་གཙོ་འདུག་སེ་ཕེབས་པ་རེད། དེ་བོད་མི་མང་སྤྱི་འཐུས་ཚོགས་གཙོ་ནི་ཡ་གི་སྐུ་མགྲོན་སུ་ཕེབས་པ་དང་། ད་དེ་དང་འབྲེལ་བའི་ཐོག་ནས་དེང་སང་གླེང་མོལ་མང་པོ་ཅིག་བྱུང་བསྡད་ཀྱི་ཡོད་རེད། རེད་པ། རྩ་བའི་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་ལགས་དང་ནི་ལྷན་དུ་བཞུགས་ཤག་ཟེར་སྒང་ལ་ད་གང་མིན་ཚད་ཡིན་ཟེར་ནས་བཤད་ཀྱི་ཡོད་རེད། ད་དེ་བཤད་བསྡད་མཁན་དེ་ཚོ་ཚང་མ་ཆོས་ལུགས་གཅིག་དང་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་ལགས་ཆོས་ལུགས་བྱེ་བྲག་པ་གཅིག་ཡིན་ཙང་། ད་ཁ་ནས་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་གྱིས་རྒྱལ་བ་རིན་པོ་ཆེ་ཡག་ཏུ་ད་མ་ཉེས་ཁ་གཡོག་བྱས་ཤག་གཞི་མེད་སྐྱོན་བརྗོད་བྱས་ཤག་བཤད་ཀྱི་ཡོད་རེད། དེ་ནི་དོན་དུ་ཆོས་ལུགས་བྱེ་བྲག་པ་གཅིག་ལ་ནི་གདུང་ཤུགས་བྱས་པ་དང་ཆོས་ལུགས་བྱེ་བྲག་པ་བརྙས་བཅོས་བཏང་པ་དང་མཐོང་ཆུང་བྱས་པ་རེད་མ་གཏོགས། དེ་གཅིག་རྒྱལ་བ་རིན་པོ་ཆེ་ཡ་གཞས་བཏང་ཤག་སྐྱོན་བརྗོད་བྱས་ཤག་ཁ་བཏང་ཤག་དེ་མ་རེད། དེ་ཡིན་པ་ཡིན་ན་ང་ཚོས་དབུ་མའི་ལམ་ཡིན་ཟེར་ཤོབ་ཤོབ་བྱས་ཤག་དགྲ་བོ་རྒྱ་དམར་གྱི་འོག་ལ་འགྲོ་ཐུབ་ཐུབ་རེད་བ། གང་ཡག་ཡག་གང་ཟབ་ཟབ་བྱས་དེ་ངས་དེ་འདྲ་ཅིག་ཁ་དེ་འདྲ་གྲགས་པ་ཡིན་ན། ང་ཚོའི་བོད་པའི་གཏམ་དཔེ་བྱས་རེད། ཆུ་དཀར་པོ་སོ་བརྒྱབ་ན་རྒྱག་པ་རེད། ནག་པོའི་སོ་བརྒྱབ་ན་རྒྱག་པ་རེད། དགྲ་བོ་རྒྱ་དམར་གྱིས་རྒྱལ་བ་རིན་པོ་ཆེ་ལ་མ་ཉེས་ཁ་གཡོག་གཞི་མེད་སྐྱོན་བརྗོད་ག་ཚད་བྱེད་ཀྱི་ཡོད་རེད། དེ་འོག་ལ་ཤར་བསྐྱོད་བྱེད་མཁན་ལབ་མཁན་དེ་འདྲའི་ཁ་ཤས་ཅིག་གིས་ནི་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་རྒྱལ་བ་རིན་པོ་ཆེ་ཁ་བཏང་ཤག་དེ་མཉམ་དུ་ཚོགས་གཙོ་ཕྱིན་ཤག་ཟེར་སྐད་བརྒྱབ་བསྡད་དེ། མིང་དེ་རྒྱལ་བ་རིན་པོ་ཆེ་གི་མཚན་དེ་བེད་སྤྱོད་བཏང་བྱས་ལས་ཀ་བྱས་པ་རེད་མ་གཏོགས། དོན་དངོས་སུ་ཆོལ་ཁ་བྱེ་བྲག་པ་གཅིག་དང་ཆོས་ལུགས་བྱེ་བྲག་པ་གཅིག་ལ་གདུང་ཤུགས་དང་བརྙས་བཅོས་མཐོང་ཆུང་བྱས་པའི་གནས་ཚུལ་རེད། དེ་འདུག་སེ་གསལ་པོ་ཐོག་ནས་ཞུ་ཐུབ་ཀྱི་འདུག་བཤད་བསྡད་མཁན་དེ་ཚོ་ཚང་མ་ཆོས་ལུགས་བྱེ་བྲག་པ་གཅིག་དང་བཤད་ས་དེ་ཚང་མ་ཆོས་ལུགས་བྱེ་བྲག་པ་གཅིག་ཆོལ་ཁ་བྱེ་བྲག་པ་གཅིག་ཡིན་ཙང་། དེ་ཆོལ་ཁ་ཆོས་ལུགས་ཀྱི་བརྙས་བཅོས་བྱས་པ་དང་མཐོང་ཆུང་བྱས་པ་ཅིག་ལ་ངོས་འཛིན་ན་མ་འགྲིག་པ་མི་འདུག་ཞུ་ཡ་ཡིན། ད་ལྟའི་བོད་མི་མང་སྤྱི་འཐུས་རྣམ་པ་གསུམ་ཡུ་རོབ་ངོས་ཕྱོགས་ལ་འདུག་སེ་ཕྱོགས་བསྐྱོད་ཐེབས་བཞིན་པ་རེད། དེ་ཡང་ཆོས་བརྒྱུད་ཀྱི་སྤྱི་འཐུས་གཉིས། མཁན་པོ་གཅིག་དང་སློབ་དཔོན་གཅིག་ད་ནང་བཞིན་མདོ་སྟོད་ཀྱི་སྤྱི་འཐུས་འམ་ཡང་ན་བོད་རང་བཙན་སློབ་ཕྲུག་ཚོགས་པའི་ཚོགས་གཙོ་ཟུར་པ་རྡོ་རྗེ་ཚེ་བརྟན་ལགས་གསུམ་འདུག་སེ་ད་ལྟའི་ཡུ་རོབ་ངོས་ཕྱོགས་ལ་འཚམས་གཟིགས་ཕེབས་གནང་གི་ཡོད་རེད། དེ་ཕེབས་པ་དེ་ཡང་ང་རང་ཚོ་བོད་པའི་ངོས་ནས་དགའ་བསུ་དང་འཚམས་འདྲི་ཞུ་ཡ་མེད་པ་ལ། རྦད་ཁོ་རང་སྐྱོན་བརྗོད་དང་འབོད་སྒྲ་འདྲ་མིན་བསྒྲགས་བྱས། མ་ཉེས་ཁ་གཡོག་འདྲ་མིན་བྱས་བྱས། གཞི་མེད་སྐྱོན་བརྗོད་འདྲ་མིན་བྱས་བྱས། གང་ལྟར་གནས་ཚུལ་དེ་དགྲ་བོ་རྒྱ་དམར་གྱི་མགྲིན་ཚབ་པ་ཞིག་སླེབས་པ་རེད། དེ་ལྷག་ང་ཚོ་བྱེད་ཐུབ་ཀྱི་ཡོད་མ་རེད་དེང་སང་། རེད་བ། དེང་སང་རྒྱ་མིའི་གི་འགོ་ཁྲིད་རྣམ་པ་འཛམ་བུ་གླིང་ག་བ་ཞིག་ཕྱིན་པ་ཡིན་ན། བོད་པའི་གཞིས་ཆགས་དང་བོད་པའི་མི་ག་བ་ཡོད་པ་ཡིན་ན་མགོ་ཁྱག་ཁྱག་བྱས་ནས་འགྲོ་ཐུབ་དགོས་ཅིག་དང་། མདོ་སྟོད་ཀྱི་སྤྱི་འཐུས་དང་ཆོས་བརྒྱུད་ཀྱི་སྤྱི་འཐུས་དེ་ས་ཆ་ག་བ་ཅིག་འགྲོ་དགོས་ཀྱི་ཡིན་ན། སྔོན་མ་རྒྱ་མིའི་གི་འགོ་ཁྲིད་རྣམ་པ་འགྲོ་དུས་ང་ཚོའི་བོད་པའི་རྡོག་རྩ་གཅིག་སྒྲིལ་བྱེད་ས་ལས་འགུལ་སྤེལ་ནས་དགག་པ་བརྒྱབ་ངོ་རྒོལ་བརྒྱབ་བསྡད་དེ། དེང་སང་མདོ་སྟོད་སྤྱི་འཐུས་དང་ཆོས་བརྒྱུད་སྤྱི་འཐུས་ག་བ་འགྲོ་བ་ཡིན་ན་དེའི་སྒང་ལ་འདུག་སེ་ལས་འགུལ་སྤེལ་བསྡད་པ་དེ་འདྲ་ཅིག་ཆགས་པ་དེ། དགྲ་དང་གཉེན་ནོར། ཨ་མ་དང་མནའ་མ་ནོར་བའི་དུས་ཚོད་ཅིག་ང་ཚོ་ཆགས་བསྡད་ཤག་རེད་བ། འདོད་ཀྱི་ཡོད་རུང་མེད་རུང་སྤྱི་འཐུས་ཁྲིམས་གྲོས་ཚོགས་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་ཡོད་རེད། བཀའ་ཤག་ཡོད་རེད། དེའི་ནང་ལོགས་ལ་དཀའ་ངལ་མེད་རེད་བ། སྤྱི་འཐུས་རྒྱུན་ལས་ཀྱིས་བཏང་ཡོང་རྒྱུ་གཅིག་ལ་ཕ་གིའི་མི་ཁ་ཤས་ཤིག་ཡོང་བྱས་གཞི་མེད་སྐྱོན་བརྗོད་འདྲ་མིན་བྱས་བྱས་གནས་ཚུལ་མང་པོ་ཞིག་བཤད་བསྡད་དེ། དགྲ་དགའ་གཉེན་སྡུག་བྱས་ཀྱི་ལས་ཀ་ཅིག་རེད་དེ་ཤག་ཡུ་རོབ་ནང་ལོགས་ལ་ཁོ་རང་ཚོ་གྲོས་ཚོགས་ཁག་རེད། གནད་ཡོད་མི་སྣ་མང་པོ་ཅིག་ལ་ཐུག་བྱས་མཇལ་འཕྲད་གནང་བྱས་བོད་དོན་ཞུ་སྐུལ་བྱས་བྱས་ཞུ་གཏུག་སྤེལ་བྱས། ཡུ་རོབ་ཀྱི་གྲོས་ཚོགས་འཐུས་མི་གནད་ཡོད་མི་སྣ་མང་པོ་ཅིག་གིས་ངོས་ལེན་བྱས་རེད་བ། ཁོ་ནས་གུས་བརྩི་བྱས། བོད་པའི་སྤྱི་འཐུས་སླེབས་ཤག་ལབ་བྱས་དེ་འདྲས་བྱས་བསྡད་པའི་སྐབས་སུ་ང་རང་ཚོ་གིས་ཡང་ཆོལ་ཁ་བྱེ་བྲག་པ་ཁ་ཤས་ཀྱི་མི་གིས་ཆོལ་ཁ་བྱེ་བྲག་པའི་སྤྱི་འཐུས་སླེབས་ཤག་ལབ་བྱས་དེ་ལ་སྐྱོན་བརྗོད་བྱས་བྱས། རྒྱ་མིའི་སླེབས་ན་དེ་འདྲའི་ལས་འགུལ་མ་སྤེལ། དེ་འདྲའི་སྤེལ་གྱི་ལས་ཀ་བྱས། རྩོམ་བྲིས། ཚིག་ངན་བཀྲམ་རེད་བ། གནས་ཚུལ་འདྲ་མི་འདྲ་བཤད། དེ་འདྲ་བྱས་ཏེ་དགྲ་དགའ་གཉེན་སྡུག་གི་ལས་ཀ་ཞིག་རེད་ཤག་འདི་དང་གཅིག་མཚུངས་བྱས་ནས་ལ་དྭགས་ཀྱི་ངོས་ཕྱོགས་ནས་ད་ལྟའི་སྤྱི་འཐུས་གཉིས་འཚམས་གཟིགས་འགྲོ་བསྡད་ཀྱི་ཡོད་པ་རེད། དེའི་ནང་ལོགས་ནས་སྤྱི་འཐུས་གཅིག་དེ་གཡུང་དྲུང་བོན་ནས་ཁོ་རང་གིས་ད་ཆོལ་ཁ་བྱས་ན་མདོ་སྟོད་ཆགས་བསྡད་ཀྱི་ཡོད་རེད། དེ་ལ་ཡང་གཞི་མེད་སྐྱོན་བརྗོད་བྱས་བྱས་རྦད་ཁོ་རང་ཉེ་བའི་ཆར་ལ་ལ་དྭགས་ཀྱི་མི་མང་གིས་དངོས་གནས་བོད་ཀྱི་ཆོས་དང་རིག་གཞུང་གོང་ས་རྒྱལ་བ་ཡིད་བཞིན་ནོར་བུ་གི་གནས་ཚུལ་ཐོག་ལ་རྦད་ཁོ་རང་རྒྱབ་སྐྱོར་བྱས་བྱས། ལ་དྭགས་ཀྱི་ཡུལ་མི་རྒན་གཞོན་བར་གསུམ་ཚང་མ་ཐང་ཐོན་བྱས་ལས་འགུལ་སྤེལ་བྱས། དངོས་གནས་བོད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་བྱས་པ་རེད་དེ། ད་ལྟའི་ཆ་ནས་ང་རང་ཚོ་གི་བོད་པའི་ནང་ཁུལ་ལ་ཞབས་འདེགས་ཞུ་མཁན་ང་ཡིན་ལབ་མཁན་བཟོ་འདྲ་བོ་རྦད་ཁོ་རང་བཀག་ནས་མ་བསྡད་མ་ཐུབ་པ་བྱས་བྱས་མདུན་ལ་ཐོན་ཡོང་བྱས་མཆོང་བྱས་འདུག་སེ་བྱས་བསྡད་ཀྱི་ཡོད་པ་རེད། དེ་ཧ་ཅང་གི་བློ་ཕམ་པོ་རེད་བསམ་གྱི་འདུག་ལ་ཕ་རྒྱབ་ལ་དགྲ་བོ་རྒྱ་མི་གིས་ང་ཚོའི་ལུང་པ་ཟ་བ་མ་ཟད་རྒྱ་གར་ལུང་པ་ཟ་གྲབས་བྱེད་ཀྱི་ཡོད་རེད། དངོས་གནས་དེ་འདྲ་ནད་མ་འཁྱོག་ཡ་དང་བསྡད་མ་ཐུབ་མཁན་ཕོ་རྒོད་མོ་རྒོད་རེད་བ། དཔའ་བོ་དཔའ་མོ་ཡིན་ན་ལ་དྭགས་ནས་ཕར་རི་གཅིག་བརྒལ་བ་ན་དགྲ་བོ་རྒྱ་མི་ཡོད་རེད། ག་ཚོད་སྡུག་སྡུག་རེད། འདི་ལ་བརྒལ་མེད་པ་བྱས། མདོ་སྟོད་ཀྱི་སྤྱི་འཐུས་དང་ཆོས་བརྒྱུད་ཀྱི་སྤྱི་འཐུས་ཅིག་སླེབས་ཡོང་དུས། དགྲ་བོ་རྒྱ་མ་སླེབས་པ་ལས་ལྷག་ཅིག་མདུན་ལ་ཐོན་བྱས་སྐད་བརྒྱབ་བྱས་ལས་འགུལ་སྤེལ་བསྡད་དེ་དགྲ་དགའ་གཉེན་སྡུག་གི་ལས་ཀ་ཞིག་རེད་ཤག་བློ་ཕམ་ཡས་ཀྱི་ལས་ཀ་ཞིག་རེད་ཤག་བསམ་གྱི་འདུག་སྤྲུལ་སྐུ་ཨུ་རྒྱན་སྟོབས་རྒྱལ་མཉམ་དུ་འདུག་སྡིངས་ཆ་གཅིག་སྒང་ལ་བསྡད་ཤག་ལབ་ནས་གཉིད་མ་ཁུག་མཁན། ཁ་ལག་མིད་པ་ལ་མ་འགྲོ་མཁན། ད་ནང་བཞིན་ལས་ཀ་ལ་འགྲོ་མ་ཐུབ་མཁན་དཀའ་ངལ་ཡོང་། སོ་སོའི་རྒྱལ་ཁབ་ཤོར་བྱས་མི་ལོ་60ལྷག་ལྷག་འགྲོ་གི་ཡོད་རེད། འཚོ་བ་མེད་བསྡད་པ་འབུམ་དང་འབུམ་སྤྲད་བྱས་མིའི་ལུང་པ་ལ་འགྲོ་ཐུབ་མཁན་གྱི་མི། བླ་མ་གཞུག་ལ་བཞག་སྡེ་བ་གཞུང་གཞུག་ལ་བཞག་བྱས་སོ་སོའི་འབུམ་དང་འབུམ་འགྲོ་སོང་བཏང་བྱས་འགྲོ་ཐུབ་མཁན་དེ་ཚོ་གིས་སྐད་ཆ་དེ་འདྲ་བཤད་བསྡད་ཀྱི་ཡོད་རེད། ནས་ད་ཁ་སང་སྡིངས་ཆ་དེའི་སྒང་ལ་གོང་ས་མཆོག་དགུང་ལོ་88ལ་ཕེབས་པའི་སྐུ་འཁྲུངས་སྐར་གྱི་ཉིན་མོ་ལ་འདུག་སེ་ཕྱོགས་གཡས་ལ་བོད་མི་མང་སྤྱི་འཐུས་ཚོགས་གཙོ་བཞུགས་པ་དང་ཕྱོགས་གཡོན་ལ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་བཞུགས་བསྡད་པའི་སྐབས་སུ་ད་འདི་ལ་གལ་བཤད་ཀྱི་འདུག་པས་རེད་བ། ད་ང་ཚོས་ཅིག་ཨུ་རྒྱན་སྟོབས་རྒྱལ་མཉམ་དུ་བསྡད་ཤག་ལབ་ཀྱང་ང་ཚོ་གིས་བརྒྱ་ཆ་སྡུག་ཅག་སྤྲད་ཐུབ་ཀྱི་ཡོད་ན། གོང་ས་མཆོག་ལྷན་དུ་སྡིངས་ཆ་གཅིག་སྒང་ལ་ འཁྲུངས་སྐར་སྲུང་བརྩི་བྱས་ནས་བཞུགས་ཤག་ཟེར་ན་ད་ང་ཚོ་བརྒྱ་ཆ་ཡར་སྤར་ཐུབ་ཀྱི་རེད་པས། རེད་པ། དེ་ང་ཚོ་བསམ་བློ་བཏང་ཡ་རེད་པ། དེ་མ་བྱས་པ་བྱས་བྱས་ཅིག་རྒྱུ་ས་ཅིག་དང་ཆོས་ལུགས་བྱེ་བྲག་པ་ཅིག་དང་ཆོལ་ཁ་བྱེ་བྲག་པ་ཅིག་ལ་བརྙས་བཅོས་དང་མཐོང་ཆུང་དང་དེ་འདྲ་བྱས་རག་སོང་བསམ་ན་རྒྱུག་པ་ལེབ་མཐོང་བྱས་བྱས། བེད་སྤྱོད་གང་བྱུང་བཏང་བྱས་ལས་ཀ་བྱས་ཏེ་བློ་ཕམ་པོ་ཞེ་དྲག་རེད་བསམ་གྱི་འདུག་ད་དངོས་གནས་ཀྱི་དེ་འདྲའི་སྐད་ཆ་བཤད་ཐུབ་མཁན་དང་ཚོར་བ་ཡོད་མཁན་དང་གོང་ས་མཆོག་ལ་དད་པ་དང་ཡིད་ཆེས་གུས་བརྩི་ཡོད་མཁན་ཡིན་ན། ང་ཚོའི་བོད་ལ་སྔོན་མ་བླ་མ་གཅིག་དགོན་པ་གཅིག་ནང་ཕེབས་སོང་བ་ཡིན་ན། བཞུགས་ཁྲི་སྒང་ལ་ག་རེ་ཡོད་པ་དེ་ཉི་མ་གསུམ་ལ་བཞག་ཡག་གི་ལུགས་སྲོལ་ཡོད་རེད། སྔོན་མ་ཡོད་སྐབས་སུ་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་ཞུ་བ་དང་དབང་ཞུ་བ་དམིགས་བསལ་གྱི་ཚེ་དབང་ཞུ་བ་འགྲོ་དུས་ཚེ་དབང་མ་ཞུ་ནས་ཚང་མ་ཁྱིམ་ཚང་ཚང་མ་གཟུགས་པོ་བཀྲུ་བྱས། ཚེ་དབང་ཐོབ་ཚར་ན་ཉི་མ་གསུམ་གཟུགས་པོ་བཀྲུ་ཡ་ཡོད་མ་རེད་ལབ་དེ་འདྲའི་ལུགས་སྲོལ་ཡོད་རེད། ད་ནང་བཞིན་སློབ་གྲྭ་ཁག་གི་ནང་ལ་རེད། དེ་འདྲའི་ནང་དགོན་སྡེ་ཁག་གི་ནང་ལ་སྐུ་མདུན་ཞབས་སོར་འཁོད་བྱས་ཞབས་སོར་འཁོད་པའི་ཉིན་མོ་ནས་ཉི་མ་གསུམ་སྐུ་མདུན་བཞུགས་པ་ནང་བཞིན་བྱས་བྱས་མི་དེ་ཚོ་ཡིན་ན་ཅིག་སྐུ་མདུན་གྱི་བཞུགས་ཁྲི་དང་གཟིམ་ཁང་དང་དེ་ཚོ་མཇལ་ཁ་འགྲོ་ཡ་གི་ལུགས་སྲོལ་ཡོད་རེད། ཁ་སང་དུ་ང་རང་ཚོ་སྐལ་བ་བཟང་པོ་ཅིག་ལ་88ཀྱི་འཁྲུངས་སྐར་དབྱར་གསོལ་ལ་རྒྱལ་བ་རིན་པོ་ཆེ་རང་དངོས་སུ་ཕེབས་བྱས། ཨ་ནི་ཕ་གི་ལ་ད་བཞུགས་ཁྲི་ལ་ཀུན་ན་རེ་ཞབས་ཕྱག་སྒྲོན་བཞག་པ་དེ་སྐུ་མདུན་ཕེབས་པ་དང་ཞབས་ཁྲ་གཡུག་བཞག་པ་རེད། དེ་རྟེན་འབྲེལ་འཆུག་པ་རེད། རྟེན་འབྲེལ་ནོར་བ་རེད། བོད་ཀྱི་རྟེན་འབྲེལ་བརྩི་མཁན་ཡིན་ན་ང་ཚོ་གི་ལམ་དང་ལུགས་སྲོལ་མང་པོ་ཞིག་ཡོད་ལབ་དགོས་རེད། དེ་བརྩི་གི་ཡོད་ན་དེ་རྟེན་འབྲེལ་མ་རུང་པ་ཞེ་པོ་ཅིག་རེད། རེད་པ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་ལྟའི་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་དང་ཁྲིམས་དཔོན་བསྟན་འཛིན་ལུང་རྟོགས་ལགས་གཉིས་མདུན་ལ་སྐད་བཏང་ཡག་གི་ཆེད་དུ་སྐུ་མདུན་བཞུགས་ཁྲི་འབུད་རྒྱག་བཏང་བྱས་དེ་ནས་ཚུར་རྐུབ་བཀྱག་བསྒྲིགས་པ་རེད་པ། སྐུ་མདུན་བཞུགས་ཁྲི་དཀྱིལ་མ་ཁོ་ལ་བཞག་བྱས་དེ་ཕར་ཕྱོགས་ནས་ཕར་ནར་ཚུར་ཕྱོགས་ནས་ཚུར་ནར་བྱས། ཁོ་རང་གིས་སུ་སྐད་བཏང་དགོས་ན་བཏང་འགྲིག་གི་ཡོད་རེད། ཁྱེད་ཞུ་ཡས་མེད་དངོས་གནས། པང་ལ་ཉར་ན་རེད། མདུན་ལ་བཞག་ན་རེད། ཡིན་ནའི་སྐུ་མདུན་བཞུགས་ཁྲི་དེ་ཕར་རྒྱབ་ལ་བཏང་བྱས་ང་སོ་སོ་དེ་ནས་ཚུར་བང་བསྒྲིགས་བྱས་ཕར་ཚུར་བསྡད་དེ། དེ་ཡིས་ད་ང་ཚོས་ཅིག་དངོས་སུ་སྒྲ་གོ་ཡོད་མ་རེད་དེ། ཕར་བལྟས་པ་ཡིན་ན། བོད་མི་མང་སྤྱི་འཐུས་ཚོགས་གཙོས་ཀྱི་སྐུ་མདུན་བཞུགས་ཁྲི་བསྣམས་ནས་ཡོད་མ་རེད་དེ་བཞག་དགོས་རེད་ལབ་པའི་བཟོ་འདྲ་བོ་ཅིག་ཡོད་རེད་དེ། ཡིན་ནའི་ཁྱི་འགྲོ་མཁན་དེ་གིས་སྤེན་པ་ཚེ་རིང་ལ་མཛུབ་བཙུགས་བྱས། སྲིད་སྐྱོང་གིས་ཁྱི་ལབ་ཀྱི་འདུག་ལབ་མཁན་བཟོ་འདྲ་བོ་བྱས་བྱས་གང་ལྟར་ཁྱི་ནས་ཕྱིན་པ་རེད། དེ་ཚོ་གང་ལ་གས་ཤེས་མཁན་མི་འདུག་བ། སྐུ་མདུན་སྐུ་པར་བཞག་ཡོད་མེད་ཁྱོན་ཧ་མ་གོ་མཁན་ཅིག་གིས་སྐུ་མདུན་སྐུ་པར་ཕབ་བཞག་ལབ་བྱས། ངུ་བྱས་རྒན་གསོ་ཁང་ཚང་མ་ལ་འགྲོ་བྱས་ག་ཚོད་ལས་ཀ་བྱས་པ་རེད། ད་སྐུ་མདུན་གྱི་བཞུགས་ཁྲི་དགུང་ལོ་88ལ་ཕེབས་པའི་བཞུགས་ཁྲི་ཚ་བོ་ཚ་བོ་སྒྲོན་བཞག་པ་དེ་སྐར་མ་5ནང་ལ་གཡུག་བཞག་པ་རེད་པ། དེ་གང་སོ་སོ་རྐུབ་བཀྱག་ཚུར་རྒྱག་པ་རེད་པ། དེ་ང་ཚོ་ག་ཅི་ཤེས་ཀྱི་ཡོད་མ་རེད། གང་ཟག་ལ་ཁྱད་པར་ཡོད་རེད་པས། ཆོལ་ཁ་ལ་ཁྱད་པར་ཡོད་རེད་པས། ཆོས་ལུགས་ལ་ཁྱད་པར་ཡོད་རེད་པས། ག་རེ་རེད། ཁ་ཤས་ཀྱིས་བྱས་ན་འགྲིག་པ་དང་ཁ་ཤས་ཀྱིས་བྱས་ན་ནོར་བ་དེ་ག་འདྲ་ཆགས་ཀྱི་ཡོད་རེད། ངས་ད་ཅི་སྒང་ལ་དཔེ་བཞག་པ་ནང་བཞིན་རེད། ཆུ་དཀར་པོ་སོ་རྒྱག་ན་སོ་རྒྱག་པ་རེད། ཆུ་ནག་པོ་སོ་རྒྱག་ན་སོ་རྒྱག་པ་རེད། སོ་རྒྱག་པ་གཅིག་པ་ཆོས་སོ་རྒྱག་པ། དཀར་པོ་སོ་རྒྱག་ན་རེ་བིས་ཡོད་མ་རེད། ནག་པོ་སོ་རྒྱག་ན་རེ་བིས་ཡོད་རེད། སྨྱོ་གི་རེད་ལབ་དེ་ནི་སྐད་ཆ་གང་ཡང་ཡོད་མ་རེད་ད། ཡིན་ནའི་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཅིག་གིས་ག་རེ་བྱས་ན་སྐུ་མདུན་གྱི་མཚན་གནས་དང་སྐུ་མདུན་གྱི་མཛད་འཆར་གྱི་ཐོག་ལ་ག་འདྲ་ཞིག་བྱས་བསྡད་ན་འགྲིག་བསྡད་པ་ཅིག་དང་། ཁ་ཤས་ཅིག་གིས་ཟུར་ཙམ་ཅིག་བཤད་ལུགས་བཤད་སྟངས་ཀྱི་ནོར་བ་ཡིན་ན་རེད། བྱེད་ལུགས་བྱེད་སྟངས་ཀྱི་ནོར་བ་ཡིན་ན་རེད། དངོས་སུ་བྱས་པ་ཡིན་ན་རེད། རྦད་ཁོ་རང་སྡུག་པ་ལེབ་སྟངས་རང་བྱས་བྱས་ཕ། ཆུང་ཆུང་དེ་ཆེན་པོ་བཟོས། ཆེན་པོ་དེ་རྦད་བཟོ་ཡ་མེད་རྒྱུ་དེ་འདྲ་བཟོས་བྱས་ལས་ཀ་བྱེད་ཀྱི་འདུག་བ། ཁ་ཤས་ཅིག་གིས་ག་ཚད་བྱས་བསྡད་པ་ཡིན་ན་ཁྱོན་ནས་མཐོང་དགོས་མི་འདུག་བཤད་དགོས་མི་འདུག་ལབ་དགོས་མི་འདུག་དེ་ང་ཚོ་དྲང་པོ་དང་བདེན་པ་བྱེད་ཀྱི་ཡོད་རེད་མ་རེད། དེ་ང་ཚོ་བསམ་བློ་བཏང་ཡ་བྱས་སྤྱི་ཚོགས་ནང་ལོགས་ལ། བྱས་ཙང་གི་དེ་ངས་ཞུ་ཡ་དེ་ད་གང་གི་གནས་སྟངས་གསུམ་གྱི་ངའི་དོན་ཚན་ཁག་གསུམ་སྒང་ལ་དུ་བསམ་ཚུལ་ཞུས་པ་ཡིན། ཐུགས་རྗེ་གནང་།